འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རྒྱལ་རབས། ཨ་ནི་ནང་པའི་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེང་སང་དེ་བརྙན་ཐུང་མང་པོ་བཟོ་ཡག་དུས་ཚོད་རག་གི་མི་འདུག་ག་རེ་ཡིན་ཞུས་པ་ཡིན་ན། ང་དེ་ད་ལྟ་བོད་ཀྱི་འཕེལ་རྒྱས་དཔེ་དེབ་གཉིས་པ་འདི་གསར་དུ་བྲིས་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་། བདུན་ཕྲག་གཅིག་ལ་ཐེངས་གཅིག་མ་གཏོགས་བརྙན་ཐུང་བཟོ་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་ངས་དེ་བོད་ཀྱི་འཕེལ་རྒྱས་བརྡ་སྤྲོད་དེབ་གསུམ་བྲིས་ཡོད། ད་དེབ་རེ་རེ་ལ་ཤོག་ལྷེ་300་300་ཙམ་ཡོད་རེད། ཨ་ནི་ད་གང་ལྟར་ཤོག་ལྷེ་1000་ལས་ཉུང་ཡོད་པའི་དེབ་གསུམ་ངས་བྲིས་ཚར་བ་ཡིན། ད་འདི་ད་ལྟ་དེ་ངའི་འཕེལ་རྒྱས་ཀྱི་བརྡ་སྤྲོད། བོད་སྐད་ཀྱི་འཕེལ་རྒྱས་བརྡ་སྤྲོད་ཀྱི་དེབ་ཉོ་མཁན་མང་ཆེ་བ་ཕྱི་རྒྱལ་བ་རེད། ཕྱི་རྒྱལ་བ་རེད། དེ་ནས་རྡོ་རྗེ་གླིང་ལ་བཞུགས་མཁན་གྱི་ནེ་པ་ལི་སྐད་རྒྱབ་མཁན་ཡུལ་མི་ཚོ། ཁོ་རང་ཚོས་གཟིགས་ཀྱི་ཡོད་རེད། ད་ང་དེ་འཛམ་བུ་གླིང་གི་སློབ་ཕྲུག་འདྲ་མི་འདྲ་ལ་བོད་སྐད་བསླབ་མྱོང་ཡོད། ང་དེ་བོད་སྐད་བསླབ་ནས་ལོ་24་འགྲོ་གི་འདུག་དེའི་རིང་ལ་ཨ་ནི་ད་ཡུལ་མི་དང་བོད་པའི་སྤུ་གུ་ལ་བོད་སྐད་བསླབ་པ་ཡིན་ན། ཨ་ནི་ང་བོད་པ་ཡིན། ཁོང་ཚོ་བོད་པ་རེད། ང་རྒྱ་གར་ལ་ཡོད། ཁོང་ཚོ་བལ་ཡུལ་ལ་ཡོད་ཀྱི་རེད་ཟེར་ལབ་པ་ཡིན་ན། ཡོད་ཀྱི་རེད་ཟེར་ནས་འདི་གི་དོན་དག་ག་རེ་རེད་ཟེར་ནས་སྐད་ཆ་དྲི་མཁན། བོད་པའི་སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་དཔེ་མི་སྲིད་དཀོན་པོ་རེད། ཡིན་ནའི་ལས་ད་ཕྱི་རྒྱལ་བ་ཚོ་ལ་བསླབ་པའི་སྐབས་ལ། ང་བོད་པ་ཡིན། ང་བོད་སྐད་ལ་དོ་སྣང་ཆེན་པོ་ཡོད། ཡོད་ག་རེ་བྱས་ནས་ལབ་དགོས་རེད། ཡིན་ག་རེ་བྱས་ནས་ལབ་དགོས་རེད། རེད་ག་རེ་བྱས་ནས་ལབ་དགོས་རེད། ད་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་སྐད་ཆ་དྲི་མཁན་དཔེ་མི་སྲིད་དཀོན་པོ་རེད། ད་ཡིན་ནའི་ཡག་ག་གཅིག་ལ་ང་དེ་ཕྱི་རྒྱལ་བའི་སློབ་ཕྲུག་ཚོ་ལ་བསླབ་ཡག་གི་གོ་སྐབས་བཟང་པོ་བྱུང་། ཨ་ནི་བྱས་ཙང་ཁོ་ཚོས་ཚིག་གྲུབ་གཅིག་བཟོས་པ་དང་ལམ་སང་ཡིན་ཟེར་ན་ག་རེ་རེད། ཡིན་གྱི་ཚབ་ལ་རེད་ལབ་ན་འགྲིག་གི་རེད་པས། ཁོང་ཚོ་བལ་ཡུལ་ལ་ཕྱིན་སོང་། ཁོང་ཚོ་བལ་ཡུལ་ལ་ཕྱིན་ཤག་ཁོང་ཚོ་བལ་ཡུལ་ལ་ཕྱིན་ཡོད་རེད། འདི་ཚོ་ལབ་པའི་སྐབས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་དྲི་བ་དཔེ་མི་སྲིད་མང་པོ་བཏང་གི་རེད། ཨ་ནི་ཁོང་ཚོས་དྲི་བ་བཏང་པ་ནང་བཞིན་ངས་ནང་ལ་ལོག་པའི་ཆེད་ལ་བསམ་བློ་མང་པོ་བཏང་། ཨ་ནི་ཉམས་ཞིབ་བྱས་བྱས། ཨ་ནི་ལན་རྒྱབ་ཡ་ཐབས་ཤེས་བྱས་པ་ཡིན། ཨ་ནི་དེ་འདྲ་བྱས་བྱས་ད་རྒྱུ་མཚན་ག་རེ་ལ་བརྟེན་ནས་ང་ལ་ཁོང་ཚོས་རོགས་པ་བྱས་བྱུང་། བྱུང་ག་རེ་བྱས་ནས་ལབ་དགོས་རེད། ཁོང་ཚོས་ང་ལ་རོགས་པ་བྱས་སོང་ལབ་ན་འགྲིག་གི་རེད་པས། ད་འདི་འདྲའི་དྲི་བ་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ལ་ལན་རྒྱབ་ཐུབ་པ་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་ང་དེ་ཨ་ནི་བོད་སྐད་བསླབ་པའི་ཉི་མ་དང་པོ་དེ་ནས་ཨ་ནི་ག་རེ་བྱས་ནས་རེད་ལབ་དགོས་རེད། ག་རེ་བྱས་ནས་འདུག་ལབ་དགོས་རེད། དེ་རིང་གནམ་གཤིས་ཡག་པོ་འདུག་ག་རེ་བྱས་ནས་ལབ་དགོས་རེད། དེ་རིང་གནམ་གཤིས་ཡག་པོ་ཡོད་རེད། ཡོད་རེད་ལབ་ན་འགྲིག་གི་རེད་པས། ཡོད་རེད་དང་ འདུག་ལ་ཁྱད་པར་ག་རེ་ཡོད་རེད། ད་ཕྱི་རྒྱལ་བ་ཚོ་ལ་ཨ་ནི་འགྲེལ་བཤད་ཞིབ་ཅིང་ཕྲ་བ་རྒྱབ་དགོས་ཀྱི་ཡོད་རེད། མ་བརྒྱབ་ན་ཁོང་ཚོ་རྒྱུ་མཚན་བཙལ་གྱི་ཡོད་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་ལབ་དགོས་རེད། ཁོང་ཚོ་བལ་ཡུལ་ལ་ཕེབས་སོང་། ཁོང་ཚོ་བལ་ཡུལ་ལ་ཕེབས་པ་རེད། ཕེབས་པ་རེད་ལབ་ན་འགྲིག་གི་རེད་པས། ཨ་ནི་འགྲིག་གི་ཡོད་ན་སོང་དང་པ་རེད་ལ་ཁྱད་པར་ག་རེ་ཡོད་རེད་ཟེར་ནས་དྲི་བ་དཔེ་མི་སྲིད་མང་པོ་བཏང་གི་རེད། ཨ་ནི་འདི་ཚོ་འགྲེལ་བཤད་རྒྱབ་ཐུབ་ན་ཨ་ནི་ཁོང་ཚོ་མཉེས་པོ་ཞེ་དྲག་ཡོང་གི་རེད། ད་འདི་ཚོ་འགྲེལ་བཤད་རྒྱབ་མ་ཐུབ་ན་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཁོང་ཚོ་འཛིན་གྲྭ་ལ་ཕེབས་ཡག་མཚམས་བཞག་གི་རེད། འོ་འདི་འདྲ་བྱས་བྱས་ད་ངས་ཉི་མ་དང་པོ་ནས་ཉམས་ཞིབ་བྱས་བྱས་ག་རེ་བྱས་ནས་རེད་ལབ་དགོས་རེད། ག་རེ་བྱས་ནས་བྱུང་ཤག་ལབ་དགོས་རེད། ག་རེ་བྱས་ནས་བྱུང་ཡོད་ཀྱི་རེད་ལབ་དགོས་རེད། འདི་ཚོ་ཚང་མ་བོད་སྐད་བོད་སྐད་ཟེར་ན་ཡང་བརྡ་སྤྲོད་བོད་སྐད་ཀྱི་བརྡ་སྤྲོད་ཟེར་ན་ཡིན། ཡོད། བྱུང་། ཤག་བྱུང་ཤག་འདི་ཚོ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ཧའུ་སི་ལ་ཁང་པ་ཟེར་གྱི་ཡོད་ད་ལབ་ན་ཁོང་ཚོས་འདི་འདྲ་དེ་ངས་ཚིག་མཛོད་དེབ་ནས་སྦྱང་ཐུབ་ཀྱི་རེད། ཁྱེད་རང་དེ་བྱུང་འདི་འགྲེལ་བཤད་རྒྱབ་ད། ཡག་པོ་བྱུང་པ་ཡོད། པ་ཡོད་འདི་དོན་དག་ག་རེ་རེད། ཁྱེད་རང་ཡོང་ཡོད་ན་ཡག་པོ་བྱུང་པ་ཡོད། ཟེར་ན་འདི་ལ་འདི་ག་འདྲས་འགྲེལ་བཤད་རྒྱག་དགོས་རེད། འདི་དོན་དག་ག་རེ་རེད། འདི་ག་འདྲས་བེད་སྤྱོད་བྱེད་དགོས་རེད། རྒྱུ་མཚན་དང་ལྡན་པ། ལོ་ཇི་ཀལ། རྒྱུ་མཚན་དང་ལྡན་པའི་འགྲེལ་བཤད་ཁོང་ཚོ་ལ་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲ་བྱས་བྱས་ངས་ད་ལོ་24ཉམས་ཞིབ་བྱས་ནས་དེབ་གསུམ་བྲིས་པ་ཡིན། ད་ད་ལྟ་ནེ་པ་ལི་སྐད་ལ། དེབ་དེ་ཚོ་ནེ་པ་ལི་སྐད་ལ་བསྒྱུར་གྱི་ཡོད་རེད། ཨ་ནི་ཡང་ད་ལྟ་ཡང་ང་དེ་ཉམས་ཞིབ་བྱས་དང་བྱེད་བཞིན་པ་ཡིན། སྐད་ཟེར་ཡ་འདི་དཔེ་མི་སྲིད་གཏིང་ཟབ་པོ་རེད་པ། གཏིང་ཟབ་པོ་ཡིན་ཙང་ལོ་24ཉམས་ཞིབ་བྱས་པའི་རྗེས་ལ་ཡང་འགྲེལ་བཤད་གསར་པ་འདི་འདྲ་རྙེད་ཀྱི་འདུག་འདི་འདྲ་བྱས་བྱས་ད་ངས་ཉི་མ་རྟག་པར་བརྡ་སྤྲོད་ཀྱི་སྐོར་ལ་བསམ་བློ་བཏང་བྱས། དབྱིན་ཇིའི་སྐད་ལ་འདི་འདྲ་ལབ་ཀྱི་འདུག་བོད་སྐད་ལ་ག་འདྲ་ལབ་དགོས་ཀྱི་ཡོད་ན། དཔེར་ན། MAYBE་མཉམ་དུ་སྦྱར་ཡོད་ན་དེའི་དོན་དག་ག་རེ་རེད། MAYBE་ཡོད་ན་དེ་གཉིས་གཉིས་ལ་ཁྱད་པར་ག་རེ་ཡོད་རེད། དཔེར་ན། You are not supposed to tell them. You are supposed not to tell them. དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། གལ་སྲིད་ཁྱད་པར་ཡོད་ན། བོད་སྐད་ལ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། དེ་འདྲའི་བསམ་བློ་བཏང་བྱས་ཨ་ནི་དེ་འདྲས་ཉམས་ཞིབ་བྱས་བྱས། དུས་ཚོད་སྐྱེལ་གྱི་ཡོད། ད་ག་རེ་ཞུ་དགོས་རེད། སོ་སོ་ལ་དེ་དམིགས་ཡུལ་ཅིག་ཡོད་རེད་པ། ད་དམིགས་ཡུལ་ཅིག་ཡོད་ན། ཨ་ནི་མི་ཚེ་འདི་ལ་ད་དམིགས་ཡུལ་འདི་ལམ་འགྲོ་ཡོང་ཡག་གི་ཆེད་དུ་ཁྱེད་རང་གིས་འབད་བརྩོན་བྱས་འདི་འདྲ་བྱེད་ཡ་བྱུང་པ་ཡིན་ན། ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་གི་ཡོད་པ་འདྲ། ད་གལ་སྲིད་དམིགས་ཡུལ་འདི་འདྲ་གང་ཡང་མེད་ན། དེང་སང་ང་ཚོ་བོད་པ་མང་ཆེ་བ་ལ། ཨ་ནི་ག་འདྲས་བོད་པ་མང་ཆེ་བ་མི་ཚེ་ག་འདྲས་སྐྱེལ་གྱི་འདུག་ཟེར་ན། དཔེར་ན། དགུན་ཁ་རྒྱ་ཐང་ལ་ཚོང་རྒྱབ་ག་དགུན་ཚོང་རྒྱབ་ག་འགྲོ་གི་ཡོད་རེད། དགུན་ཚོང་རྒྱབ་པའི་སྐབས་ལ། ཚོང་ཟོག་ཉོ་ག་འགྲོ་དུས། ཕ་གི་རྒྱ་གར་གྱི་ཚོང་དཔོན་ནས་བུ་ལོན་གཡར། མ་གི་ཚོང་རྒྱབ་ས་ལ། ཨ་ནི་མི་གླ་སྐད་བཏང་བྱས། ཨ་ནི་སོ་སོའི་མ་རྩ་ཡིན་ཟེར་ཡང་མ་རྩ་མེད་པ། དེ་ནས་མ་གི་དཀའ་ལས་ཅིག་རྒྱབ་ཀྱི་ཡོད་ ཟེར་ནས་ལབ་ས་ཡང་མེད་པ། དཀའ་ལས་ནི་ལས་ཀ་བྱེད་མཁན་གྱིས་དཀའ་ལས་རྒྱབ་ཀྱི་ཡོད་རེད། དངུལ་ནི་རྒྱ་གར་གྱི་ཚོང་དཔོན་ཚོས་དངུལ་བུ་ལོན་གཡར་བྱས་ཚོང་རྒྱབ་ཀྱི་ཡོད་རེད། ཨ་ནི་འདི་འདྲའི་སེ། དཀའ་ལས་རྒྱབ་མ་དགོས་པའི་ཐོག་ནས་མི་ཚེ་སྐྱེལ་ཡག་གཅིག་པོ་གཅིག་བསམ་བློ་བཏང་གི་འདུག་དེ་དཔེ་མི་སྲིད་ནོར་འཁྲུལ་རེད། ད་དེ་འདྲ་བསྡད་པ་ཡིན་ན་ཨ་ནི་ཁོང་ད་ཨ་ནི་ཕག་པའི་གི་མི་ཚེ་ནང་བཞིན། ཕག་པ་ཚོ་ད་དེ་རིང་ཁ་ལག་ག་རེ་ཟ་དགོས་ཡིན་ན་ག་ནས་རག་གི་ཡོད་ན་ཟེར་ནས་སེམས་ཁྲལ་ཡང་ཡོད་མ་རེད། ད་སང་ཉིན་ཆར་པ་བཏང་པ་ཡིན་ན་ཨ་ནི་ཁང་པ་ཅིག་ག་འདྲས་བཟོ་དགོས་ཡིན་ན་བསམ་པའི་བསམ་བློ་ཡང་ཡོད་མ་རེད། ཨ་ནི་ཕག་པ་ནང་བཞིན་ཨ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཤི་ཡག་སྒུག་བསྡད་པ་ནང་བཞིན། ཞོགས་ཀས་ཡར་ལངས་ཁ་ལག་བཟས། བརྙན་འཕྲིན་བལྟས་དགོང་དག་ཉལ། སང་ཉིན་ལངས་དགོང་དག་ཉལ། བརྙན་འཕྲིན་བལྟས། ཨ་ནི་འདི་འདྲའི་ཤི་ཡག་སྒུག་བསྡད་པ་ནང་བཞིན་ཞུས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། དལ་འབྱོར་མི་ལུས་རིན་པོ་ཆེ་ཟེར་ནས་ད་ང་ཚོ་བོད་པས་ཕྱི་རྒྱལ་བ་ཚོ་ལ་ལབ་ཀྱི་ཁ་ནས་ད་འདི་འདྲའི་ལབ་ཁ་བྱེད་ཀྱི་ཡོད་རེད་པ། ཡིན་ནའི་ལས་དོན་དངོས་ལ་ཨ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་ཡག་དཀའ་ལས་ཁག་པོ་ཡོད་པ་ཡང་ཧ་གོ་གི་ཡོད་མ་རེད། ད་འདི་འདྲ་ངས་ད་ལྟ་བོད་སྐད་འདི་འདྲ་རྒྱབ་བྱས་བདུན་ཕྲག་གཅིག་ལ་ཐེངས་གཅིག་བོད་སྐད་ཐོག་ནས་བོད་སྐད་ཀྱི་སྐོར་ལ་འདི་འདྲའི་ཞུས་པ་ཡིན་ན། ཨ་ནི་ངའི་ཡུལ་མིའི་སློབ་ཕྲུག་ཚོ་དང་ཕྱི་རྒྱལ་བའི་སློབ་ཕྲུག་ཚོ་ལ་བོད་སྐད་ཉན་ཡག་གི་སྦྱོང་བརྡར་ཅིག་ཡོང་གི་རེད་བསམ་བྱས། ཨ་ནི་བདུན་ཕྲག་གཅིག་ལ་ཐེངས་གཅིག་བརྙན་ཐུང་བརྒྱུད་ནས་ད་ངས་དེ་བོད་སྐད་ཐོག་ལ་ཅི་འགྲུལ་མི་འགྲུལ་ཞུ་གི་ཡོད། ད་ལྟ་ཨའིན་སི་ཊའིན། ཚན་རིག་པ་སྐད་གྲགས་ཆེ་ཤོས་ཨའིན་སི་ཊའིན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། If you don't have any objective in your life. སང་ཉིན་འདི་བྱེད་དགོས་ཨ། ངས་སྤྱི་ཚོགས་ནང་ལ་འདི་འདྲས་ཅིག་བྱེད་དགོས་ཨ་བསམ་པའི་འདི་འདྲའི་བསམ་བློ་མེད་ན། ཨ་ནི་མི་ཚེ་སྟོང་པ་རེད། ཤི་ཡག་སྒུག་བསྡད་པ་ནང་བཞིན་རེད་ཟེར། ཨའིན་སི་ཊའིན་གྱིས། If you don't have any objective in your life, then your life becomes meaningless. དེ་འདྲའི་བཟོ་འདྲ་ད་གང་ལྟར་དོན་དག་འདི་རེད། དེ་འདྲས་གསུངས་པ་རེད། བྱས་ཙང་ད་ང་ཚོ་སྐྱིད་པོ་ཡོང་ཡག་གི་ཆེད་དུ། སྐྱིད་པོ་ཡོང་ཡག་སྐྱིད་པོ་ཟེར་ན་ག་རེ་རེད། ག་རེ་བྱས་ན་སྐྱིད་པོ་རེད། སུ་གང་གིས་ཧ་གོ་གི་ཡོད་མ་རེད། མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད། སྔོན་མ་སྔོན་མ་ཡིན་ན་མི་འདི་ཚོ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་ཙང་། ཨ་ནི་ལྷོད་ལྷོད་བྱས་ནས་ངལ་གསོ་རྒྱབ་ཡ། ངལ་གསོ་རྒྱབ་ནས་བསྡད་ཡ་བྱུང་ན་སྐྱིད་པོ་བརྩི་གི་ཡོད་རེད། ད་དེང་སང་ལས་ཀ་ཚང་མ་འཕྲུལ་འཁོར་གྱིས་བྱེད་ཀྱི་ཡོད་རེད་པ། ཨ་ནི་ད་ག་བསྡད་བསྡད་པ་ཡིན་ན་སྐྱིད་པོ་རེད། ག་འདྲས་བསམ་དགོས་རེད་ད་འདི། དེ་ནས་ལམ་འགྲོ། ལམ་འགྲོ་ཟེར་ན་ག་རེ་རེད། What does success mean? སུ་ཡང་ཧ་གོ་གི་ཡོད་མ་རེད། ལམ་འགྲོ་ཟེར་ན་ག་རེ་རེད། ཨ་ནི་དོན་དག་གང་ཡང་ཧ་མ་གོ་བ་བྱས། ཨ་ནི་སྐྱིད་པོ་གཅིག་གི་ཡོང་ཡ་དོན་དག་ལ་ཁ་ཤས་ཀྱིས་ནི་དངུལ་མང་པོ་བྱུང་ན་སྐྱིད་པོ་ཡོད་རེད་བསམ་གྱི་ཡོད་རེད་དེ། དོན་དངོས་ལ་དངུལ་བྱུང་ན་ཡང་སྐྱིད་པོ་ཡོང་དང་མ་ཡོང་ཏན་ཏན་ཡོད་མ་རེད། ཨ་ནི་ད་གང་ལྟར་ངས་བོད་པའི་སྤྱི་ཚོགས་ནང་ལ་ག་རེ་ད་སྐྱོན་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ཕྱག་ལས་གནང་ཡག་ལ་དགའ་པོ་ཞེ་དྲག་མཉེས་པོ་ཞེ་དྲག་གནང་གི་མི་འདུག་གལ་སྲིད་གནང་པ་ཡིན་ན་ཡང་ཁྲལ་ནང་བཞིན་ལས་ཀ་འགྲོ་ལ་ཕན་ཆད་དེ་འདྲ་གནང་མཁན་མང་པོ་ཞེ་དྲག་འདུག་དེ་འདྲ་གནང་པ་ཡིན་ན། ཨ་ནི་ཕར་ཕྱོགས་འདི་ནས་ ཕར་ཕྱོགས་ལ་ཕན་མ་ཐོགས། ཨ་ནི་སོ་སོའི་མི་ཚེ་སྟོང་ཟད་འགྲོ་གི་ཡོད་རེད་པ། སྟོང་ཟད་འགྲོ་ཟེར་ན། One's life to finish without fulfilling any purposes. དེ་འདྲ་འདྲ་པོ་ཅིག་རེད། ཨིན་ཇིའི་སྐད་ལ་ཞུས་པ་ཡིན་ན། ད་དེ་འདྲ་ཞིག་རེད། ཨ་ནི་ད་བོད་སྐད་སྦྱང་གནང་མཁན་མང་ཆེ་བ་ཕྱི་རྒྱལ་བ་རེད། རྡོ་རྗེ་གླིང་གི་ཡུལ་མི་དང་། ཨ་ནི་ནུབ་ཕྱོགས་པ་ཚོས་ད་དོ་སྣང་ཆེན་པོ་ཞེ་དྲག་གནང་བྱས་དཀའ་ལས་བསྐྱོན་བྱས་བོད་སྐད་སྦྱང་གནང་གི་ཡོད་རེད། ད་བོད་པ་ཚོ་བོད་སྐད་ཡག་པོ་ཅིག་ཤེས་མཁན་ཡང་ཉུང་དུ་ཉུང་དུ་འགྲོ་གི་འདུག་ཨ་ནི་དཔེར་ན་བཀའ་མོལ་གནང་པའི་སྐབས་ལ་བོད་པ་མང་ཆེ་བས་དེང་སང་ག་རེ་གསུང་གི་འདུག་ཟེར་ན། ཁོང་ཚོ་བལ་ཡུལ་ལ་འགྲོ་སོང་ཟེར་ནས་དེང་སང་དེ་འདྲས་བོད་སྐད་སྐྱོན་གྱི་འདུག་འགྲོ་སོང་ཟེར་ན། They go to Nepal. They go to Nepal. དེ་འདྲ་ལབ་ན་འགྲིག་གི་མ་རེད་པ། They went to Nepal. ཁོང་ཚོ་བལ་ཡུལ་ལ་ཕྱིན་སོང་། ཁོང་ཚོ་བལ་ཡུལ་ལ་ཕྱིན་སོང་། ད་མི་མང་ཆེ་བས་དེང་སང་བསམ་བློ་ཞེ་དྲག་མ་བཏང་པ་བྱས། རྐང་བཙུགས་ནས་བོད་སྐད་འཕྲོ་བརླག་མ་བཏང་པ་ཡིན་ན་ཡང་། དོན་དངོས་ལ་ཨ་ནི་བོད་སྐད་བརླག་འགྲོ་ཡ་གི་རྒྱུ་མཚན་ཅིག་ཆགས་འགྲོ་གི་ཡོད་རེད། འདི་རེད། ད་འདི་ངའི་ཁང་པ་དཔེ་མི་སྲིད་སྐྱིད་པོ་ཤིང་ནགས་རེད། འདི་ནས་ཕ། ཨོ་འདི་འདྲ་རེད། ཨ་ནི་ད་འདིའི་བྱས། དེ་ནས་ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། What is success ཟེར་མཁན་སྔོན་མ་ངས་ད་ལྟ་དབྱིན་ཇིའི་གི་སྙན་ངག་ཅིག་ཁྱེད་རང་ཚོ་ལ་འགྲེལ་བཤད་ཞུས་པ་ཡིན། ཁྱེད་རང་འཛམ་བུ་གླིང་ལ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་གི་གཞན་ཕན་གྱི་ཕྱག་ལས་ཅིག་གནང་མ་ཐུབ་པ་ཡིན་ན། སྤྱི་ཚོགས་ཀྱི་དོན་དག་ལ་ཕྱག་ལས་ཅིག་གནང་མ་ཐུབ་པ་ཡིན་ན། ཨ་ནི་མི་ཚེ་སྟོང་ཟད་རེད། སོ་སོ་གཅིག་པོའི་དོན་དག་ལ་ལས་ཀ་བྱས་བསྡད་པ་ཡིན་ན། ཨ་ནི་མི་ཚེ་སྟོང་ཟད་ཟེར་ན། Life to finish without fulfilling any mission. དེ་འདྲའི་འདྲ་པོ་ཅིག་རེད། བྱས་ཙང་མི་ཚེ་ནང་ལ་དམིགས་ཡུལ་ཅིག་ཡིན་གཅིག་མིན་གཅིག་དགོས་རེད། དེ་ཡང་སྤྱི་ཚོགས་ཀྱི་དོན་དག་ལ། ཨ་ནི་འདི་འདྲ་བྱས་ན་སོ་སོའི་དུས་ཚོད་ཡང་འཁྱོལ་གྱི་རེད། ཕར་ཕྱོགས་ལ་ཕན་ཡང་ཐོགས་ཀྱི་རེད། དེ་ནས་འོ་འདི་འདྲ་ད་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་སྐྱོན་འདི་འདྲ་ད་ཞུས་པ་ཡིན་ན་འདི་འདྲ་རེད། དེ་ནས་ཁ་ཅིག་ཡང་འདི་འདྲ་ད་བགྲེས་སོང་འདི་འདྲ་གི་ནང་ལ་ག་རེ་འདུག་ཟེར་ན། ཁ་འདོན་ཞེ་པོ་འདི་འདྲ་བྱས་བྱས། ཨ་ནི་སྤྱན་ཅིག་ད་ནམ་མཁའ་ལ་གཟིགས་བྱས། ད་ད་ལྟ་རང་སངས་རྒྱས་འགྲོ་ཡོད་པ་ནང་བཞིན། ཨ་ནི་སྔགས་འདི་འདྲ་བགྲངས་བྱས། སོ་སོའི་ལས་འགན་ཡང་ཡག་པོ་བྱས་ནས་མ་གནང་མཁན། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་ད་ཕར་བཞག་སོ་སོ་རང་ལ་འཁྲིས་པའི་ལས་འགན་ཡང་མ་གནང་མཁན། དེ་འདྲ་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཞེ་དྲག་འདུག་ད་ང་ཚོ་ག་རེ་ནོར་གྱི་ཡོད་ས་རེད་ཟེར་ན། ང་རང་ཚོ་ཁོར་ཡུག་འདི་དེ་འདྲ་ཞིག་ཡོད་པ་འདྲ། ད་འཁྲབ་སྟོན་བྱེད་མཁན་ནང་བཞིན། ནང་པའི་ཆོས་བྱེད་ཀྱི་ཡོད་ཟེར་ནས་དོན་དག་ཡང་མ་ཤེས། ཨ་ནི་ད་ག་རེ་ཟ། ཞལ་འདོན་རྐྱང་རྐྱང་སྐྱོར། ཨ་ནི་མོ་རྒྱབ། ཨ་ནི་ལུང་བསྟན་སྒུག་དེ་འདྲས་བྱས་པ་ཡིན་ན། ཨ་ནི་ད་ལྟ་ང་ཚོའི་གནས་ཚུལ་ག་འདྲས་ཅིག་ལ་སླེབས་འདུག་ག་འདྲས་ཅིག་ལ་སླེབས་འདུག་དེ་མོ་རྒྱབ། ལུང་བསྟན་སྒུག་ཨ་ནི་སྨོན་ལམ་རྒྱབ། སོ་སོ་རང་གིས་མ་བྱས་པ་བྱས། སྨོན་ལམ་རྒྱབ་བྱས། ན་ཚ་དྲག་པར་ཤོག་ཞི་བདེ་ཡོང་བར་ཤོག་ཟེར་འདི་འདྲས་སྒུག་བསྡད་པ་ལ་བརྟེན་ནས། ཨ་ནི་གནས་ཚུལ་ཐབས་སྐྱོ་པོ་འདི་འདྲས་ཅིག་ལ་སླེབས་པ་རེད་པ། བྱས་ཙང་ཁ་ཡོད་ལག་ཡོད་སྤྱི་ཚོགས་ལ་ཞབས་ཕྱི་འདི་འདྲས་ཞུ་དགོས་ཀྱི་ཡོད་ས་རེད། ད་དེ་ནས་ད་ང་དེ་དེབ་བྲིས་པའི་སྐབས་ལ། དང་པོ་དེབ་བྲིས་པའི་སྐབས་ལ་གློག་ཀླད་འདི་འདྲ་ང་བེད་སྤྱོད་རྩ་བ་ཉིད་ནས་བཏང་ཤེས་ཀྱི་མེད། གློག་ཀླད་རྩ་བ་ཉིད་ནས་བེད་སྤྱོད་བཏང་ཤེས་ཀྱི་མེད། དེ་ནས་ད་དེ་བོད་སྐད་ཀྱི་བརྡ་སྤྲོད་གློག་ཀླད་ལ་བྲིས་ཡག་འགོ་བཙུགས་དུས། ཚིག་གྲུབ་གཅིག་བྲིས་ཡག་ཡང་ཆུ་ཚོད་གཅིག་འགོར་གྱི་འདུག་ད་དཔེར་ན་བོད་ཡིག་གི་ཡི་གེ་ཀ་ག་པར་ཡོད་རེད། ཡ་བཏགས་ག་པར་ཡོད་རེད། གི་གུ་ག་པར་ཡོད་རེད། འདི་རྙེད་རོགས་བྱེད་ཀྱི་མི་འདུག་ཆུ་ཚོད། ད་གློག་ཀླད་ལ་ད་བྲིས་པའི་སྐབས་ལ། སང་ཉིན་ང་ཚོ་དགོན་པ་ལ་འགྲོ་དགོས་ཀྱི་ཡོད་ཀྱི་རེད། དེ་འདྲ་ཅིག་ཚིག་གྲུབ་གཅིག་བྲིས་དགོས་བྱུང་ན། ཆུ་ཚོད་གཅིག་ལྷག་ཙམ་ཞིག་འགོར་གྱི་འདུག་ཁ་ག་པར་ཡོད་རེད། ཡ་བཏགས་ག་པར་ཡོད་རེད། འགྲེང་བུ་ག་པར། འདི་རྙེད་རོགས་བྱེད་ཀྱི་མི་འདུག་དེ་འདྲ་བྱས་བྱས་འགོ་བཙུགས་པ་ཡིན། དེ་ནས་ཡི་གེ་ཆེ་ཆུང་འདི་ཆེ་དྲགས་ཀྱི་ཡོད་དང་ཆུང་དྲགས་ཀྱི་ཡོད་འདི་ཡང་ཧ་གོ་གི་མི་འདུག་ཨ་ནི། ད་ང་རང་དེ་བོད་སྐད་བསླབ་ཡག་ལ་དབྱིངས་ཡོད་ཙང་། དབྱིངས་ཡོད་པའི་པེ་ཤན། དབྱིངས་པེ་ཤན། དབྱིངས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་དཀའ་ལས་ཁག་པོ་དེ་ཡང་དཀའ་ལས་ཁག་པོ་ཚོར་མ་བྱུང་། ཨ་ནི། ད་ངས་དེ་དེབ་གསུམ་བྲིས་ཡོད། ད་ལྟ་ཡོད་བཞིན་པའི་བོད་སྐད་ཀྱི་བརྡ་སྤྲོད་དེབ་ཡག་ཤོས་འདི་Manual Standard Tibetan ཟེར་མཁན་གྱི་དེབ་ཅིག་ཡོད་རེད། འདི་བྲིས་མཁན་འདི་ནི་ཀོ་ལ་ཊོ་ནེཊ་ཚན་རིག་པ་རེད། ཁོ་རང་གིས་བྲིས་གནང་པ་རེད། ཁོ་རང་གིས་འདི་ཡག་པོ་ཞེ་དྲག་བྲིས་ཡོད་རེད། ད་ངས་ད་ལྟ་དེ་བྲིས་པའི་དེབ། དཔེ་དེབ་གསུམ་ཡོད་རེད། གླེགས་བམ་གསུམ་ཡོད་རེད། དཔེ་དེབ་གཅིག་གི་ནང་ལ་ནི་ཀོ་ལ་ཊོ་ནེཊ་གིས་བྲིས་པའི་བརྡ་སྤྲོད་ལས་ལྡབ། ལྡབ་10་གི་བརྡ་སྤྲོད་མང་ང་ཡོད་རེད། ད་འདི་ནང་ལ་ནོར་འཁྲུལ་ཆུང་ཙག་འདི་འདྲ་ཡོད་རེད། འདི་འདྲའི་ཚེག་འདི་འདྲའི། ཡ་ན་རོ་ཡོ་ད་ཡོད་ཚེག་བྲིས་དགོས་པ་ཚེག་འདི་འདྲའི་གཉིས་ཡོད་པ་བཟོ་འདྲ་པོ། འདི་འདྲའི་ནོར་འཁྲུལ་ཆུང་ཙག་ཡིན་ན་ཡང་། ནོར་འཁྲུལ་ཆུང་ཙག small mistakes། ནོར་འཁྲུལ་ཆུང་ཙག་འདི་འདྲ་ཡོད་རེད་དེ། བརྡ་སྤྲོད་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། བརྡ་སྤྲོད་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་འདྲའི་དག་ཆ་ནོར་བ། Spelling mistake། ཡང་ན་ཁར་ས་འདི་ཡང་ང་ཚོ་དེ་གློག་ཀླད་ལ་བྲིས་པའི་སྐབས་ལ་ང་མནན་ཡག་གི་ཚབ་ལ་ད་མནན་པ་ཡིན་ན་ཨ་ནི་དེ་ད་ག་ནོར་འགྲོ་གི་འདུག་བ། ལས་སླ་པོ་བྱས་ནས་ནོར་འགྲོ་གི་འདུག་བ། བྱས་ཙང་འདི་འདྲའི་ནོར་འཁྲུལ་ཆུང་ཙག་འདྲ་པོ་དེ་འདྲའི་ཡོད་རེད། ཡིན་ནའི་བརྡ་སྤྲོད་ཞིབ་ཅིང་ཕྲ་བ། ད་ལྟ་Manual Standard Tibetan ལས། Manual Standard Tibetan གི་ནང་ལ་ཡོད་པའི་བརྡ་སྤྲོད་ལས། བརྡ་སྤྲོད་ལྡབ་10་གི་མང་ང་ཡོད་རེད། 10 times more grammatical rules. དེ་འདྲ་རེད། དེ་ནས་འདི་བྱས། ད་དེབ་ཉོ་མཁན་མང་ཆེ་བ་ནུབ་ཕྱོགས་པ་དང་ནུབ་ཕྱོགས་པའི་སློབ་ཕྲུག་དང་རྡོ་རྗེ་གླིང་གི་ཡུལ་མི་ཚོ་རེད། ད་བོད་པ་ཚོ་བོད་སྐད་ད་འདི་ཁོ་རང་གི་བོད་སྐད་ཀྱི་བརྡ་སྤྲོད་ཅིག་བྲིས་ཡོད་ཟེར་གྱི་འདུག་བྱུང་ཤག་ཟེར་ཡ་དེ་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན་ཨ། བྱུང་བ་ཡོད་ཟེར་ཡ་དེ་ག་འདྲས་འགྲེལ་བཤད་བརྒྱབ་ཡོད་ན་བསམ་ནས་ཅིག་ཧ་གོ་འདོད་ཙམ་ཡང་མེད་པའི་བཟོ་འདྲ་པོ། ཧ་གོ་འདོད་མེད་པ། ཀུ་རི་ཡོ་སི་ཊི་མེད་པ་ནང་བཞིན་དེ་འདྲ་གང་ཡང་ཚོར་བ་དང་ཨ་ནི་དེ་འདྲ་གང་ཡང་མེད་པའི་བཟོ་འདྲ་པོ་ངས་དེ་འདྲ་ལྟ་དུས་ཙམ་པ་དེ་འདྲའི་འདྲ་པོ་མཐོང་གི་འདུག་ད་སྤྱི་ཚོགས་གཅིག་གི་ནང་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡུན་རིང་པོ་བསྡད་པ་ཡིན་ན་འདིའི་ནང་ལ་ལེགས་ཆ་ག་རེ་ཡོད་དང་སྐྱོན་ཆ་ག་རེ་ཡོད་མཁྱེན་གྱི་མ་རེད། དེ་སྤྱི་ཚོགས་ནང་ནས་ཕར་ཕྱི་ལོགས་ལ་ཐོན་བྱས། ཨ་ནི་ང་རང་ཚོའི་སྤྱི་ཚོགས་ལ་བལྟས་པ་ཡིན་ན། ཨ་ནི་གཞི་ནས་སྐྱོན་ཆ་ག་རེ་ཡོད་མེད། ལེགས་ཆ་ག་རེ་ཡོད་མེད་གཞི་ནས་ཧ་གོ་གི་རེད། དེ་འདྲ་རེད། དེ་ནས་ད་ལྟ་ངས་དེ་བོད་པ་དེ་འདྲའི་བརྙན་ཐུང་བཟོ་མཁན་ཡུ་ཊུབ་པར་དེ་འདྲའི་མང་པོ་འདུག་ཨ་ནི་ད་ཡུ་ཊུབ་པར་ཁ་ཤས་ཀྱིས་ད་ལྟ་བརྙན་ཐུང་བཟོ་གནང་མཁན་ཚོས་བཀའ་མོལ་དཔེ་མི་སྲིད་ཡག་པོ་གནང་མཁན། དེ་འདྲའི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་བཀའ་མོལ་གནང་མཁན་མང་པོ་ཞེ་དྲག་འདུག་དེ་ལས་མང་ཙམ་ཅིག་ཨ་ནི་དེ་འདྲ་སྨྱོ་ཚུབ་ཚུབ་དེ་འདྲ། ཨ་ནི་བཀའ་མོལ་སྡུག་རིགས་ངན་ཚད་གནང་མཁན་དེ་འདྲ་ཡང་མང་པོ་ཞེ་པོ་ཅིག་འདུག་བྱས་ཙང་ཡུ་ཊུབ་པར་ལ་ད་མི་གིས་མཐོང་ཞེ་དྲག་བཞག་གི་ཡོད་མ་རེད་ད། གང་ཡིན་ཟེར་ན་མི་སྨྱོ་ཚུབ་ཚུབ་དང་གང་བྱུང་མང་བྱུང་གི་ཡུ་ཊུབ་བཟོ་གི་ཡོད་རེད་བ། ཨ་ནི་ད་ལྟ་དེང་སང་འདི་འདྲའི་བོད་པའི་གཞོན་སྐྱེས་འདི་འདྲས་ཀྱིས་ད་ང་ལས་ཀ་བྱེད་ཀྱི་མེད། ཡུ་ཊུབ་ལ་འདི་འདྲའི་འདྲ་མི་འདྲ་བཤད་བྱས། དངུལ་ལས་སླ་པོ་བྱས་ནས་ཡོང་གི་རེད་བསམ་མཁན་འདི་འདྲའི་མང་པོ་ཞེ་དྲག་ཡོད་རེད། གལ་སྲིད་འདི་འདྲས་ཡོད་པ་ཡིན་ན། ཡུ་ཊུབ་ནས་དངུལ་རག་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། གལ་སྲིད་རག་པ་ཡིན་ན་ཡང་ཉུང་ཉུང་ཞེ་དྲག་རེད། ཁྱེད་རང་གིས་དཔེར་ན་ག་རེ་ཟ། བི་ཌིའོ་ཀི་ལིབ་གཅིག་བཟོས་པ་ཆ་བཞག་འདི་མི་4000་བལྟས་པ་ཡིན་ན་འདི་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། ཌོ་ལར་1་སྤྲད་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། བྱས་ཙང་འདི་འདྲའི་ལ་མགོ་འཁོར་ནས་མ་བཞུགས་ཨ། ད་ངས་དེ་ད་ལྟ་བརྙན་ཐུང་བཟོས་བྱས་མོ་ནི་ཊའི་ཛི་ཆགས་ཚར་བ་རེད། ཡིན་ནའི་ལས་ངས་དེ་ཀུན་སློང་ག་རེ་འཁྱེར་བྱས་ཡུ་ཊུབ་བཟོ་གི་ཡོད་ཞུས་པ་ཡིན་ན། དེ་འདྲའི་བོད་སྐད་སྦྱང་མཁན་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཕུལ་ཡག་གི་ཆེད་དུ། བརྙན་ཐུང་འདི་འདྲ་བཟོ་གི་ཡོད། ད་ང་རང་ཚོ་བོད་པ་ཚོ་ནང་ཁུལ་སྐད་ཆ་བཀའ་མོལ་གནང་པའི་སྐབས་ལ་བཀའ་མོལ་མགྱོགས་པོ་ཞེ་པོ་ཞིག་གནང་གི་ཡོད་རེད་པ། གནང་དུས་ཙམ་པ་བོད་སྐད་གཞི་ནས་སྦྱང་མཁན་ཅིག་ལ་ཧ་གོ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོང་གི་ཡོད་རེད། དེ་ནས་ཡང་དེ་འདྲའི་ག་རེ་ཞུ་དགོས་རེད། གཞུང་འབྲེལ་གྱི་བརྙན་ཐུང་འདི་འདྲ་གཟིགས་པ་ནི་མང་ཆེ་བ་ཡིག་སྐད་རེད། Literary Tibetan། འདི་ནི་ང་རང་ཚོའི་ཉིན་རེ་ཉིན་རེའི་མི་ཚེ་ལ་ནི་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་རེད། བྱས་ཙང་བོད་སྐད་གསན་ཡག་གི་གོ་སྐབས་ཞེ་དྲག་རག་གི་མེད་ཙང་ངས་དེ་བརྙན་ཐུང་འདི་འདྲ་བཟོ་གི་ཡོད། ད་ཡག་ག་ཅིག་ལ། ངའི་བརྙན་ཐུང་འདི་གཟིགས་བྱས། ཕྱི་རྒྱལ་བ་མང་པོ་ཅིག་གིས་ཁོ་རང་གིས་བོད་སྐད་བསླབ་ཀྱི་ཡོད་པ་འདྲ། ཨ་ནི་ཁོ་རང་གིས་བོད་སྐད་ཀྱི་བརྡ་སྤྲོད་དེབ་གསུམ་བྲིས་ཤག་ཟེར་ནས་ཁོ་རང་ཚོ་ད་ཕྱི་རྒྱལ་བ་འདི་འདྲས་ཀྱིས་ངས་བྲིས་པའི་བརྡ་སྤྲོད་དེབ་མངགས་མཁན་དཔེ་མང་པོ་འདུག་ད་ཡུ་ཊུབ་བཟོས་ནས་ཐད་ཀར་ཕན་ཐོགས་ཞེ་དྲག་མ་བྱུང་ན་ཡང་། ཡུ་ཊུབ་བརྒྱུད་ནས་ཨིན་ཌའི་རེག་ལི་བརྒྱུད་ནས་ཟེར་ན། ཝ་ཡ་རེད། ཡིན་ན་ཡང་ལི་ཊི་རི་ཊི་བེ་ཊན་ལ་བརྒྱུད་ཟེར་ན་ཨིན་ཌའི་རེཀ་ལི་རེད། དངོས་བརྒྱུད། དངོས་ཟེར་ན་ཌའི་རེཀ་ལི། བརྒྱུད་ཟེར་ན་ཨིན་ཌའི་རེཀ་ལི། ཨ་ནི་ཡུ་ཊུབ་བརྒྱུད་ནས་ད་དེ་ངའི་དེབ་དེ་འཚོང་ཡག་ལ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་བྱས་ཙང་ད་ང་རང་ཚོ་བོད་པའི་གཞོན་སྐྱེས་དེ་འདྲས་ཅིག་ཡུ་ཊུབ་བཟོས་ན་ཨ་ནི་དཀའ་ལས་རྒྱབ་མ་དགོས་པའི་ཐོག་ནས་ཨ་ནི་ལས་སླ་པོ་བྱས་ནས་དངུལ་ཡོང་གི་རེད་བསམ་མཁན་དེ་འདྲས་མང་པོ་ཡོད་ས་རེད། ཨ་ནི་འདི་འདྲས་ལ་མགོ་འཁོར་ནས་བཞུགས་རྒྱུ་ཡོད་མ་རེད་ཞུ་ཡ་ཡིན། འདི་བྱས། དེ་ནས་བོད་སྐད་འདི་ད་ཞིབ་འཇུག་ཡུན་རིང་ཤོས་བྱེད་མཁན་འདི་ང་ཡིན། ད་ད་ལྟ་བོད་གཞུང་གིས་བོད་སྐད་ལ་ཞིབ་འཇུག་གནང་བྱས་ཕྱག་དེབ་བྲིས་གནང་པ་འདི་འདྲས་གཅིག་ཀྱང་ཡོད་མ་རེད། ཨ་ནི་བོད་སྐད་ཀྱི་བརྡ་སྤྲོད་འགྲེལ་བཤད་རྒྱབ་མཁན་མང་ཆེ་བ་ནུབ་ཕྱོགས་པ་རེད། ནི་ཀོ་ལ་ཊར་ནར། གོལ་སི་ཊན། ཕ་རན་སིས་ཀ། ཨ་ནི་ད་ལྟ་ཨ་མེ་རི་ཀ་ལ་གཅིག་ཡོད་རེད། ད་ཁོ་རང་གི་མིང་བརྗེད་སོང་། ད་ང་རང་ཚོའི་སྐད་ང་རང་ཚོས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད་ད། སྔོན་མ་ང་དེ་སློབ་གྲྭ་གཅིག་ལ་བོད་སྐད་བསླབ་ག་ཕྱིན་པ་ཡིན། འགྲོ་དུས་ཙམ་པ་འཛིན་གྲྭ་གཅིག་གི་ནང་ལ་ད་འཛིན་གྲྭ་ཆུ་ཚོད་1་གི་འཛིན་གྲྭ་ཡིན་ན་དགེ་རྒན་གཉིས་ཕེབས་དགོས་ཀྱི་འདུག་འཛིན་གྲྭ་གཅིག་གི་ནང་ལ། ཨ་ནི་ད་ཆུ་ཚོད་1་ཡིན་ན་ཨ་ནི་དུས་ཚོད་འདི་གཉིས་ལ་བགོས་བྱས། Dividing into two, dividing the time, 1 hour into two ཟེར་ན། དགེ་རྒན་གཅིག་གིས་སྐར་མ་30་བསླབ་དགོས་རེད། དགེ་རྒན་གཞན་དག་འདི་གིས་སྐར་མ་30་བསླབ་དགོས་རེད། ད་འདི་ག་འདྲ་བསླབ་ཀྱི་ཡོད་ཟེར་ན། དགེ་རྒན་གཉིས་ཡོད་རེད། ཕྱི་རྒྱལ་བའི་དགེ་རྒན་གཅིག་མང་ཆེ་བ་ནུབ་ཕྱོགས་པ་རེད། དེ་ནས་བོད་པའི་དགེ་རྒན་གཅིག་ད་དང་པོ་འཛིན་གྲྭ་འགོ་བཙུགས་པའི་སྐབས་ལ། འཛིན་གྲྭ་འགོ་བཙུགས་པའི་སྐབས་ལ་དང་པོ་ཕྱི་རྒྱལ་བའི་དགེ་རྒན་འདི་གིས་བོད་སྐད་ཀྱི་བརྡ་སྤྲོད་འགྲེལ་བཤད་རྒྱབ་ཀྱི་རེད། ད་ང་རང་ཚོ་དེ་ག་རེ་ཞུ་དགོས་རེད། བོད་པ་ཚོ་དབྱིན་ཇིའི་སྐད་མཁྱེན་གྱི་ཡོད་ན་ཡང་། བརྡ་སྤྲོད་མཁྱེན་གྱི་ཡོད་མ་རེད། ག་རེ་བྱས་ནས། དཔེར་ན། If I was there, it wouldn't have happened. If I was there, it wouldn't have happened. If I was there, it wouldn't have happened. If I were there, it wouldn't have. ཁྱད་པར་ག་རེ་ཡོད་རེད། བརྡ་སྤྲོད་སློབ་སྦྱོང་བྱེད་མྱོང་ཡོད་མཁན་ཕལ་ཆེར་བོད་པའི་ནང་ལ་དཔེ་མི་སྲིད་དཀོན་པོ་ཡིན་གྱི་རེད། Who could have the key? Who could be having the key? ཁྱད་པར་ག་རེ་ཡོད་རེད། འདི་འདྲ་ལ་ཉམས་ཞིབ་བྱས་བྱས། བརྡ་སྤྲོད་སློབ་སྦྱོང་། བརྡ་སྤྲོད་ཀྱི་ཐ་སྙད། Grammatical terms, adjective, noun, relative clause, ག་རེ་ཟ། Subjunctive། འདི་འདྲ་ལབ་པ་ཡིན་ན་ད་ལམ་སང་མགོ་ན་འགྲོ་གི་རེད། འདི་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། འདི་སྒྲིག་གཞི་ག་རེ་རེད། Subjunctive, subordinate clause, subordinate clause ལབ་ན་ག་རེ་རེད། དེ་འདྲ་ག་རེ་ཡིན་ན་ཅིག་ནང་ཞུགས་དགོས་ཀྱི་ཡོད་རེད། སྦྱང་བྱས་ཞུགས་པ་ཡིན་ན་ད་ལོ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ཨ་ནི་ང་རང་ཚོའི་བསམ་བློ་བཏང་ཡག་གི་ནུས་པ་དེ་ཡང་ག་ལེར་ག་ལེར་མར་ཉམས་འགྲོ་གི་ཡོད་རེད་པ། ག་རེ་ཡིན་ན་གཅིག་ཡིན་སྦྱང་བྱས་ཞུགས་པ་ཡིན་ན་ཡང་ ཞུས་པ་ཡིན་ན། ཨ་ནི་ང་རང་ཚོའི་ཀླད་པའི་ནུས་པ་དེ་མགྱོགས་པོ་ཉམས་ཀྱི་མ་རེད། ད་ཉམས་མེད་ད་ཁོ་རང་བཞིན་རེད་དེ། བསམ་བློ་བཏང་ཡག་གི་ནུས་པ་འདི་ཡུན་རིང་ང་བསྡད་ཀྱི་རེད། ཨ་ནི། ད་བོད་སྐད་ལ་འདི་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡོད་ན་ཨ་བསམ་ནས་ཡ་མཚན་མཚན་བྱས་བྱས་དེབ་ཉོ་མཁན་ཡང་དཔེ་མི་སྲིད་དཀོན་པོ་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ། བྱས་ཙང་ད་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། ཁྱེད་རང་ཚོའི་གཟིམ་ཁང་ལ་ཨ་ཝ་འདི་འདྲས་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་དེབ་ཀློག་ཡག་གི་གོམས་གཤིས་བཟོ་དགོས་རེད། དེབ་ཀློག་ཡག་དེབ་ཀློག་ཡག་དེབ་ཀློག་པ་འདི་དང་པོ་འགོ་བཙུགས་པའི་སྐབས་ལ་སྤུ་གུ་ཆུང་ཆུང་གི་སྒྲུང་དེབ། ཡང་ནེ་ཙོ་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཔེ་ཆ་ནེ་ཙོ་ནང་བཞིན་ཀློག་དོན་དག་སྤུ་ཙམ་ཡང་ཧ་མ་གོ་མཁན་འདི་འདྲས་ཡིན་པ་ཡིན་ན་ཕན་ཐོགས་སྤུ་ཙམ་ཡང་ཡོད་མ་རེད། སྤུ་གུ་ཚོ་ལ་དབྱིན་ཇིའི་སྐད་ལ་བྲིས་པའི་དབྱིན་ཇི་རང་གིས་བྲིས་པའི། དབྱིན་ཇི་རང་གིས་བྲིས་པའི་དབྱིན་ཇིའི་སྒྲུང་དེབ་འདི་འདྲས་ཀློག་ཡག་གི་གོམས་གཤིས་བཟོ་དགོས་རེད། ཨ་ནི་ག་ཚོད་དེབ་མང་ང་ཀློག་ནས་དེ་ཙམ་གྱིས་མཐོང་རྒྱ་ཐོས་རྒྱ་ཆེ་བ་ཡོང་གི་རེད། འདི་མི་འདི་ལ་སློབ་སྦྱོང་ཡོད་རེད་ད། མི་འདི་ལ་ཡོན་ཏན་ཡོད་རེད་ད། ག་དུས་ལབ་དགོས་རེད་ཟེར་ན། ཡི་གེ་ཀློག་ཐུབ་པ་ཙམ་གྱིས་མི་འདི་སློབ་སྦྱོང་ཡོད་པ་བརྩི་རྒྱུ་ཡོད་མ་རེད། རྒྱང་ཤོག་ཅིག་ཕོམ་ཅིག་རྒྱང་ཐུབ་པ་ལ་འདི་ཚོ་ལ་ལི་ཊི་རེཊ་ཟེར་གི་རེད། ཡི་གེ་ཀློག་ཐུབ་ཙམ། སློབ་སྦྱོང་ཡོད་ཟེར་ན། དེབ་མང་པོ་ཀློག་པའི་འབྲས་བུ་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པའི་གང་ཟག་དེ་ལ་ཨ་ནི་མི་ཤེས་ཡོན་ཆེན་པོ་ཟེར་ནས་ཨ་ནི་ཕྱོགས་བཞི་ནས་ལྟ་ཐུབ་མཁན། Who can see a situation from four directions. དེ་འདྲ་ཡིན་པ་ཡིན་ན། གལ་སྲིད་མི་གཅིག་གིས་དེབ་50 60་ཀློག་མྱོང་ཡོད་ན། དེབ་རྩ་བ་ཉིད་ནས་ཀློག་མྱོང་མེད་མཁན་ལས། ལྡབ་20 30། གནས་ཚུལ་ཡག་ག་ཧ་གོ་གི་རེད། དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་ང་ཡིན་ན་ཡང་ད། དེབ་མང་པོ་ཞེ་དྲག་ཀློག་མྱོང་ཡང་འདི་ཡང་ནེ་ཙོ་ནང་བཞིན་མ་རེད་ད། དེ་འདྲའི་དབྱིན་ཇི་གི་དང་པོ་སྤུ་གུ་ཆུང་ཆུང་གི་སྒྲུང་དེབ་ནས་འགོ་བཙུགས་བྱས། ཨ་ནི། སྒྲུང་དེབ་འདི་འདྲའི་ནང་ལ། དབྱིན་ཇིའི་སྒྲུང་དེབ་དང་ནང་འདི་འདྲའི་ཀློག་པ་ཡིན་ན་འདིའི་ནང་ལ་སྙིང་དོན་ཅིག་ཡོད་རེད། Moral of the story. སྙིང་དོན་འདི་ཁོ་ཚོས་སྒྲུང་གི་ཐོག་ནས་འགྲེལ་བཤད་བརྒྱབ་བྱས། ཨ་ནི་སེམས་པ་ལ་ཟུག་པོ། Convincing. སེམས་ལ་ཟུག་པོ། དེ་འདྲའི་ཁོ་ཚོ་སྒྲུང་བཤད་མཁས་པོ་ཞེ་དྲག་རེད། དེ་འདྲ་བྱས་བྱས་ཁོ་ཚོས་མིའི་སེམས་ལ་འགྱུར་བ་བཏང་། མཐོང་རྒྱ་ཆེ་རུ། མཐོང་རྒྱ་ཐོས་རྒྱ་ཆེ་རུ་བཏང་གི་ཡོད་རེད། དེབ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་དེ་བྱས། དེ་ནས། ད་ཁྱེད་རང་ཚོ་ད་ལྟ་ངའི་དེབ་འདི་ཚོ་གཟིགས་ཡོད་ན། འདིའི་ནང་ལ་ནོར་འཁྲུལ་ཆུང་ཙག་དེ་འདྲས་ཡོད་རེད། ང་དང་པོ་དེ་གློག་ཀླད་བེད་སྤྱོད་རྩ་བ་ཉིད་ནས་བཏང་མྱོང་མེད་ཙང་དེ་འདྲས་ཡ་ན་རོ་ཡོ་ད་ཡོད་ཀྱི་ཆེད་ལ་ཚེག་གཉིས་ཡོད་པ་དེ་འདྲས་དང་དེ་འདྲས་ནོར་འཁྲུལ་ཆུང་ཙག་དེ་འདྲས་ཡོད་རེད། ཡིན་ནའི། བརྡ་སྤྲོད་ལ་ནོར་འཁྲུལ་སྤུ་ཙམ་ཡང་ཡོད་མ་རེད། ད་ ཁྱེད་རང་ཚོ་ལ་ངས་བཀའ་འདྲི་ཅིག་ཞུས་པ་ཡིན་ན། He was, there was, there were. བོད་སྐད་ལ་was་དང་were་ཡོད་རེད་པས། He was a doctor. They were in Darjeeling. བོད་སྐད་ལ་ཡོད་མ་རེད། was་དང་were་ཡོད་མ་རེད། ད་was་ག་འདྲ་ལབ་དགོས་རེད། ཁྱེད་རང་ཚོ་དེ་འདྲའི་དོ་སྣང་རྩ་བ་ཉིད་ནས་བྱུང་གི་མ་རེད། ད་ང་ཚོ་བོད་པ་ཚོ་སྐད་གཞན་དག་ཅིག་སྦྱངས་པའི་སྐབས་ལ་was་དང་were། wasn't་ཟེར་ཡ་འདི་གོམས་གཤིས་བཟོ་ཡ་ཏོག་ཙམ་འགོར་གྱི་ཡོད་རེད། ག་རེ་ཟེར་ན་ང་ཚོའི་སྐད་ལ་འདི་མེད་ཙང་། ཨ་ནི་ནེ་པ་ལི་སྐད་བརྒྱབ་པ་ཡིན་ན་ཡང་། ནེ་པ་ལི་སྐད་བརྒྱབ་པ་ཡིན་ན་ཡང་། Present tense་ལ་ད་ལྟ་བ་ལ་སྐད་ཆ་བཤད་ཀྱི་ཡོད་རེད། དབྱིན་ཇིའི་སྐད་དང་པོ་སྦྱངས་པའི་སྐབས་ལ་was་དང་were་བེད་སྤྱོད་བྱེད་ཤེས་ཀྱི་ཡོད་མ་རེད། ག་རེ་ཡིན་ཟེར་ན་འདི་ང་ཚོའི་སྐད་ལ་ཡོད་མ་རེད། ད་གལ་སྲིད་I was in India་ལབ་དགོས་བྱུང་ན། He was my student་ལབ་དགོས་བྱུང་ན། བོད་སྐད་ལ་was་ཡོད་མ་རེད། ཨ་ནི་was་ག་འདྲས་ལབ་ཀྱི་ཡིན། ཨ་ནི་was་ལབ་ཡག་གི་ཆེད་དུ་སྔོན་མའི་དུས་ཚོད་ཅིག Yesterday, last year, earlier. ད་བོད་སྐད་ལ་I was in Darjeeling་ལབ་དགོས་བྱུང་ན། At that time, I am in Darjeeling. འདི་འདྲས་ལབ་ཀྱི་ཡོད་རེད། ད་འདི་བོད་སྐད་གཅིག་པོ་མ་རེད་ད། ད་ལྟ་རྟ་མང་གི་སྐད། ཤར་པའི་སྐད། འབྲུག་པའི་སྐད། ཡོལ་མོའི་སྐད། Tibeto-Burmese language་ལ་ཡོད་པའི་ད་ལྟ་ག་རེ་ཞུ་དགོས་རེད། ནཱ་ག་གསན་མྱོང་ཡོད་པས། རྒྱ་གར་གྱི་བྱང་ཤར་ལ་བཞུགས་མཁན་ནཱ་ག་ཁོ་ཚོའི་སྐད་ཡང་Tibeto-Burmese language་གི་ནང་ལ་ཚུད་ཀྱི་ཡོད་རེད། was་ཡོད་མ་རེད། was་ག་འདྲས་ལབ་དགོས་རེད་ཟེར་ན། At that time, I am in Darjeeling་ཟེར་ན། Yesterday, I am in Darjeeling་ཟེར་ན། I was in Darjeeling་རེད། They were in Darjeeling. At that time, they are in Darjeeling. བོད་སྐད་ལ་was་ཡོད་མ་རེད། were་ཡོད་མ་རེད། wasn't་ཡོད་མ་རེད། weren't་ཡོད་མ་རེད། དེ་བརྡ་སྤྲོད་རྨང་གཞི་ནས་ཉམས་ཞིབ་བྱས་བྱས་བོད་སྐད་ལ་was་ག་འདྲས་ལབ་དགོས་རེད། were་ག་འདྲས་ལབ་དགོས་རེད། weren't་ག་འདྲས་ལབ་དགོས་རེད། ང་ཚོ་ལ་འགྲེལ་བཤད་རྒྱབ་མཁན་བྱུང་ཡོད་མ་རེད། ང་ཚོ་རང་གིས་ཉམས་ཞིབ་བྱས་བྱས་གལ་སྲིད་I was in Darjeeling ནེ་པ་ལི་སྐད་ལ་ཡང་ཡོད་རེད། ཧིན་དི་སྐད་ལ་ཡང་ཡོད་རེད། मैं दार्जिलिंग में था། म दार्जिलिङमा थियो। I was in Darjeeling. བོད་སྐད་ལ་ཡོད་མ་རེད། ཆུང་ཙག་ཆུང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 ་ནས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། འདི་ང་ཚོ་ལ་འགྲེལ་བཤད་རྒྱབ་མཁན་བྱུང་མ། ང་རང་རང་གིས་ཉམས་ཞིབ་བྱས་བྱས་I was in Darjeeling ག་འདྲས་ལབ་དགོས་རེད། བསམ་བློ་མང་པོ་བཏང་བྱས། ཨ་ནི་I was in Darjeeling ཟེར་ཡ་འདི་ཨ་ནི་བོད་སྐད་ལ་ག་འདྲས་ལབ་ཐུབ་ཀྱི་རེད། བསམ་བློ་མང་པོ་བཏང་བྱས། དེབ་བྲིས་དགོས་ཀྱི་ཡོད་རེད། ད་ང་དེ་བོད་སྐད་ལ་དབྱིངས་ཡོད་ཙང་because I have passion. བོད་སྐད་བསླབ་ཡག་དང་བྲིས་ཡག་ལ་དབྱིངས་ཡོད་ཙང་དཀའ་ལས་ཁག་པོ་གང་ཡང་ཚོར་གྱི་མི་འདུག་ལས་ཀ་མང་པོ་ཞེ་དྲག་བྱས་པ་རེད། ད་ལས་ཀ་དཔེ་མི་སྲིད་མང་པོ་བྱས་པ་རེད། དགེ་རྒན་ད་ཁྱེད་རང་ཚོ་ཚང་མས་མཁྱེན་གསལ་རེད། བོད་གཞུང་སློབ་གྲྭ་ལ་ཕེབས་པའི་སྐབས་ལ་ཡོད་ག་རེ་བྱས་ནས་ལབ་དགོས་རེད། ཡིན་ག་རེ་བྱས་ནས་ལབ་དགོས་རེད། བྱུང་ག་རེ་བྱས་ནས་ལབ་དགོས་རེད། བྱུང་བ་ཡོད་ག་རེ་བྱས་ནས་ལབ་དགོས་རེད། འདི་འགྲེལ་བཤད་རྒྱབ་མཁན་ཡོད་མ་རེད་བ། འདི་སོ་སོ་རང་གིས་ཉམས་ཞིབ་བྱས་བྱས། དབྱིན་ཇིའི་སྐད་ལ་འདི་ག་འདྲས་ལབ་དགོས་རེད། བོད་སྐད་ལ་འདི་ག་འདྲས་ལབ་དགོས་རེད། དཔེར་ན། ཁོང་ཚོ་རྡོ་རྗེ་གླིང་ལ་ཡོད་པ་ཡོད། ཟེར་ན་ག་རེ་རེད། པ་ཡོད་ཟེར་ན་ག་རེ་རེད། ཡོད་པ་ཡོད་ཟེར་ན་ག་རེ་རེད། འགྲེལ་བཤད་མཐིལ་ཕྱིན་པ་ཅིག་རྒྱབ་དགོས་ཀྱི་ཡོད་རེད། ཡག་པོ་བྱུང་བ་ཡོད། ད་ཁྱེད་ཚོ། ཁྱེད་རང་ཡོད་ན་ཡག་པོ་བྱུང་བ་ཡོད་ལབ་པ་ཡིན་ན་ད་དོན་དག་ད་ལམ་སང་མཁྱེན་གྱི་རེད་དེ། བྱུང་བ་ཡོད་དེ་དབྱིན་ཇིའི་སྐད་ལ་ག་འདྲས་འགྲེལ་བཤད་རྒྱབ་ཀྱི་ཡིན། བྱུང་དང་བོད་སྐད་ཀྱི་སྲོག་རྩ་འདི། The soul of Tibetan language is in the auxiliaries. Auxiliaries ཟེར་ན་ག་རེ། ཡོད། ཡིན། བྱུང་། བྱུང་ཤག་བྱུང་བ་རེད། འདི་auxiliary རེད། འདི་མ་ཤེས་ན་ཚིག་གྲུབ་གཅིག་ཀྱང་བཟོ་ཐུབ་ཀྱི་མ་རེད། ད་བོད་སྐད་ལ་ཉམས་ཞིབ་ང་ལས་མང་ང་བྱེད་མཁན་སུ་གཅིག་བྱུང་ཡོད་མ་རེད། བརྒྱ་ཆ་100། ངས་ལབ་ཐུབ་ཀྱི་རེད། བརྒྱ་ཆ་100་སུ་གཅིག་གིས་ང་ལས་མང་ང་ཉམས་ཞིབ་མང་ང་སུ་གཅིག་གིས་བྱས་ཡོད་མ་རེད། ཨ་ནི་ད་ངས་དེ་དེབ་འདི་བྲིས་བཞག་པ་ཡིན་ན། ཨ་ནི་སང་ཉིན་གནངས་ཉིན་ཁྱེད་ཚོ་ཨ་བ་དང་སྲས་མོ་ཚོ། ཨོ་ང་བོད་སྐད་སྦྱང་གི། པཱ་ལགས་ཁྱེད་རང་གི་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་གཟིམ་ཁང་ལ་བོད་སྐད་མ་སྐྱོན་ཙང་། ད་ད་ལྟ་ང་བོད་སྐད་རྒྱབ་ཐུབ་ཀྱི་མི་འདུག་པཱ་ལགས་ཁྱེད་རང་ཚོའི་སྐྱོན་རེད་ལབ་པའི་སྐབས་ལ། ཨ་ནི་ངའི་དེབ་འདི་ཡོད་ཡོད་པ་རེད་ད། ཨ་ནི་འདིའི་ནང་ལ་ཡིན་ག་རེ་བྱས་ནས་ལབ་དགོས་རེད། འདུག་ག་རེ་བྱས་ནས་ལབ་དགོས་རེད། ཤག་ག་རེ་བྱས་ནས་ལབ་དགོས་རེད། ཁོང་ཚོ་ཤར་པ་རེད་ཤག་ཁོང་ཚོ་ཤར་པ་མ་རེད་ཤག་ཤག་གི་དོན་དག་ག་རེ་ཚང་མ་ངས་ཕྲ་ཞིང་ཕྲ་བ། In detail, precisely. ངས་འདིའི་ནང་ལ་འགྲེལ་བཤད་བརྒྱབ་བཞག་ཡོད། ཨ་ནི་ད་འཛམ་བུ་གླིང་ནས་བོད་སྐད་བརླག་ཡག་གི་ཉེན་ཁ་ཡོད་མ་རེད། ག་རེ་ཟེར་ན། ལོ་24་བསླབ་མྱོང་ཡོད་མཁན་ཅིག་གིས་ལོ་མང་པོ་ཉམས་ཞིབ་བྱས་བྱས་བྲིས་བཞག་པའི་དེབ་ཡོད་རེད་བ། བྱས་ཙང་ད་བརླག་གི་མ་རེད། ད་ང་རང་ཚོ། ཁྱེད་རང་ཚོ་ད་སྤུ་གུ་ཡ་ཆེན་པོ་ཁ་ཆེན་ཆགས་ནས་པཱ་ལགས་ཁྱེད་རང་ཚོ་ཨ་ནི་ང་ཚོ་ལ་བོད་སྐད་བསླབ་མ་བྱུང་། ད་ཁྱེད་རང་ཚོས་བྱས་ཙང་ང་ཚོ་བོད་སྐད་ཤེས་མ་བྱུང་། ལབ་པའི་སྐབས་ལ་ཨ་ནི། ཡག་པོ་བྱུང་བ་ཡོད། བ་ཡོད་ཟེར་ཡ་དེ་ག་འདྲས་བེད་སྤྱོད་བྱེད་ཀྱི་རེད། ཁྱེད་རང་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད་བ། དེའི་སྐབས་ལ་ཨ་ནི་དེབ་དེ་བེད་སྤྱོད་གནང་དགོས་འཁེལ་གྱི་རེད། བོད་སྐད་ཟེར་ཡ་དེ་དཔེ་མི་སྲིད་གཏིང་ཟབ་པོ། ཕྱུག་པོ་ཞེ་དྲག་རེད། དམིགས་བསལ་གྱི་very logical language. རྒྱུ་མཚན་དང་ལྡན་པ། དཔེ་མི་སྲིད་རྒྱུ་མཚན་དང་ལྡན་པའི་སྐད་ཅིག་རེད། དཔེར་ན། ག་རེ་ཟ། དཔེར་ན། There are many fishes ལབ་ན་ནོར་འཁྲུལ་རེད། There are many fish. ག་རེ་བྱས་ནས་fish ལབ་དགོས་རེད། རྒྱུ་མཚན་བཤད་ཐུབ་ཀྱི་རེད་པས། I am listening to the radio. I am watching television. ཨ་ནི་I am watching to television ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད། དེ་རྒྱུ་མཚན་ཁོང་ཚོ་ལ་འགྲེལ་བཤད་རྒྱབ་ཡ་གང་ཡང་ཡོད་མ་རེད། ང་རང་ཚོའི་སྐད་འདི་རྒྱུ་མཚན་དང་ལྡན་པ། རེ་རེ་གཉིས་རེ་འགྲེལ་བཤད་རྒྱབ་ཐུབ་ཡག་གི་སྐད། Very logical language. ཡིན་ནའི་སྦྱངས་པའི་སྐབས་ལ་བློ་འཛིན་བྱས་ན་འགྲིག་གི་མ་རེད། You can't memorize. It's not helpful at all. You should have logical approach. ག་རེ་བྱས་ནས་ཡིན་ལབ་དགོས་རེད། ག་རེ་བྱས་ནས་རེད་ལབ་དགོས་རེད། ག་རེ་བྱས་ནས་བྱུང་ལབ་དགོས་རེད། བྱུང་ཤག་བྱུང་ཡོད་རེད་ལ་ཁྱད་པར་ག་རེ་ཡོད་རེད། ཕྱི་རྒྱལ་བ་ཚོ་ཡིན་ན་སྐད་སྦྱངས་པའི་སྐབས་ལ། ཚིག་གྲུབ་གཅིག་བཟོས་པ་དང་ལམ་སང་སློབ་ཕྲུག་ཚང་མས་ལག་པ་བརྐྱང་གི་རེད། ཡག་པོ་བྱུང་ཡོད་རེད་དང་ཡག་པོ་བྱུང་འདུག་ལ་ཁྱད་པར་ག་རེ་ཡོད་རེད། ཡག་པོ་བྱུང་ཤག་དང་ཡག་པོ་བྱུང་འདུག་ལ་ཁྱད་པར་ཡོད་རེད་པས་ཟེར་ནས་དྲི་བ་བཏང་གི་རེད། དྲི་བ་བཏང་ཡ་སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། མི་གཞན་དག་ཅིག་གིས་སྡུག་ཅག་རེད་ཟེར་གི་འདུག་ད་འདི་སྡུག་ཅག་ཡིན་གྱི་རེད། མི་གཞན་དག་ཅིག་གིས་འདི་ཡག་པོ་ཡོད་རེད་ཟེར་གི་འདུག་ཕལ་ཆེར་ཡག་པོ་ཡོད་རེད་འདི་འདྲ་བསམ་གྱི་ཡོད་མ་རེད། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། ཀླད་པ་དཀྲུགས་ནས། ཡག་པོ་ཡིན་དང་མིན། སོ་སོ་རང་གིས་ཐག་བཅད་ཐུབ་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དགེ་རྒན་གྱིས་ཡིན་ནི་མ་བསླབ་དུས་ཙམ་པ། ད་ང་ཚོ་འདི་འདྲ་རེད་བ། རྒྱ་གར་དང་རྒྱ་གར་ལ་ཚང་མ་འདི་འདྲ་རེད། ཨ་ནི་སློབ་གྲྭ་ལ། Minus minus plus། Plus plus plus། Plus minus minus། Minus plus minus། ད་འདི་བློ་འཛིན་བྱེད་ཀྱི་ཡོད་རེད། ད་སློབ་ཕྲུག་ཚོས་ལག་པ་བཀྱགས་ནས་རྒན་ལགས་ཁྱེད་རང་ག་རེ་ལབ་ཀྱི་ཡོད། འདི་འདྲའི་ plus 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 minus minus plus འདི་ག་འདྲས་ང་ཚོ་ཉིན་རེ་ཉིན་རེ་མི་ཚེ་ལ་ག་འདྲས་བེད་སྤྱོད་བྱེད་དགོས་རེད། ག་འདྲས་ཕན་ཐོགས་ཀྱི་རེད། འདི་དོན་དག་ག་རེ་རེད་ཟེར་ནས་སྐད་ཆ་དྲིས་མཁན་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་ཕྲུག་གཅིག་ཀྱང་བྱུང་ཡོད་ཀྱི་མ་རེད། འོ་འདི་འདྲས་རེད། ད་ངས་དེ་དེབ་དེ་གཉིས་པ་འདི་ད་ཡང་དེ་བསམ་བློ་མང་པོ་བཏང་བྱས་དེ་གཟིགས་དང་། ད་ཡང་དེ་འདི་ནང་ལ་ག་རེ་ཆད་འདུག་ག་རེ་བྲིས་དགོས་ཀྱི་འདུག་ད་དེ་ཚོ་ངས་དེ་ཡང་གཞི་ནས་ད་དེ་འདྲས་ཡོད་རེད་པ། ལག་འཁྱེར་ཁ་པར་ཡོད་རེད་པ། མོ་བལ། མོ་བལ་དང་པོ། དང་པོ་བཟོས་པའི་ལག་འཁྱེར་ཁ་པར་འདི་དང་ཨའི་ཕོན་16ལ་ཁྱད་པར་ག་ཚོད་འདུག Wright Brothers གིས་དང་པོ་གནམ་གྲུ་བཟོས་པའི་སྐབས་ལ་ཕིཊ་ག་ཚོད་ཡིན་ན་ཅིག་འཕུར་བ་རེད་ས། Wright Brothers American Wright Brothers གིས་གནམ་གྲུ་བཟོས་པའི་སྐབས་ལ་ལམ་སང་ཁོ་རང་ཡག་པོ་ཡོང་གི་མ་རེད་བ། ཕིཊ་20 30ཅིག་འཕུར་བ་རེད་ས། དེ་ནས་ག་ལེ་ག་ལེ་འདི་ལ་ཡར་རྒྱས་བཏང་བྱས་ད་དེང་སང་ཨ་ནི་ཡུ་རོབ་ནས་ཨ་མི་རི་ཀ་ལ་འགྲོ་ཐུབ་མཁན་གྱི་གནམ་གྲུ་ཡང་བཟོ་གི་ཡོད། ད་ག་ནང་བཞིན་ངའི་དེབ་དང་པོ་འདི། འདི་ལས་གཉིས་པ་འདི་ཡག་ག་གཉིས་པ་ལས་གསུམ་པ་འདི་འདྲ་ཡག་ཏུ་ཡག་ཏུ་འགྲོ་གི་རེད། དེབ་དང་པོའི་ནང་ལ་ནོར་འཁྲུལ་ཆུང་ཙག་འདི་འདྲ་ཡོད་རེད་དེ། བརྡ་སྤྲོད་ལ་ནོར་འཁྲུལ་རྩ་བ་ནས་ཡོད་མ་རེད། རྩ་བ་ནས་ཡོད་མ་རེད། ད་འདི་འདྲའི་ཞབས་ཀྱུ་གི་ཚབ་ལ་གི་གུ་འདི་འདྲ་བྲིས་ཡོད་ན་ད་ཀློག་མཁན་གྱི་ལམ་སང་འདི་ནོར་ཤག་འདི་ཞབས་ཀྱུའི་ཚབ་ལ་འདི་གི་གུ་རེད་བསམ་འདི་ད་ལམ་སང་ཧ་གོ་གི་རེད་པ། དེ་ནས་འདི་ག་འདྲ་བྱུང་བ་རེད་ཟེར་ན་འདི་འདྲའི་བྲིས་པའི་སྐབས་ལ་གི་གུ་དང་ཞབས་ཀྱུ་འདི་ཚོ་ཙག་ཙག་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ནོར་འཁྲུལ་ཆུང་ཙག་འདི་འདྲ་ཡོང་གི་འདུག་ཨ་ནི་བྲིས་པའི་སྐབས་ལ་རེད་པ། ད་ཚིག་གྲུབ་ཕན་ཐོགས་པོ་འདི་འདྲས་བྲིས་དགོས་ཀྱི་ཡོད་རེད། འདི་མཚམས་མཚམས་ཚིག་གྲུབ་ཕན་ཐོགས་པོ་འདི་འདྲས་དེབ་གཅིག་ལ་སེམས་ཀྱི་ནང་ལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་མཚམས་མཚམས་ནི་ཚིག་གྲུབ་ཕན་ཐོགས་པོ་འདི་འདྲས་རྙེད་ཡ་དཔེ་དཀའ་ལས་ཁག་པོ་འདུག་ད་མང་པོ་འདི་འདྲས་ཡོང་པའི་སྐབས་ལ་ད་འདི་བརྗེད་འགྲོ་གི་རེད་བསམ་བྱས་ཨ་ནི་མགྱོགས་པོ་མགྱོགས་པོ་བྲིས་པའི་སྐབས་ལ་ཡང་ནོར་འཁྲུལ་ཏོག་ཙམ་བྱུང་གི་འདུག་ནོར་འཁྲུལ་ཡོད་ན་ཡང་ངས་དེབ་དང་པོ་འདི་ Manual Standard Tibetan ལས་བརྡ་སྤྲོད་ལྡབ་10། ལྡབ་10གིས་མང་གི་རེད། བརྡ་སྤྲོད་ཕན་ཐོགས་པོ་འདི་འདྲས་ད་ལྟ་ག་རེ་ཟ། ཕྱི་རྒྱལ་འདི་འདྲས་ང་ལ་ད་ལྟ་གློག་འཕྲིན་ཨི་མེལ་བཏང་གི་འདུག་ངས་ཁ་ཚ་རེ་ཌིཊ་ཁ་ཚ། རེ་ཌིཊ་ཐི་རེཌ་ས་ཅིག་ས་འདི་འདྲའི་ནང་ལ་ཁྱེད་རང་ཨ་ནི་དེབ་ཅིག་བྲིས་ཡོད་རེད་ཟེར་གི་འདུག་ད་ལྟ་དེབ་འདི་ཁྱེད་རང་ལ་ཡོད་པས་ཟེར་མཁན་འདི་འདྲའི་དྲི་བ་བཏང་གི་འདུག་དྷརྨ་ཝིལ། དེ་འདྲའི་ནང་ལ་ཡང་དེ་ཕན་ཐོགས་པོ་ཞེ་དྲག་འདུག་ཟེར་ནས་ཕྱི་རྒྱལ་མི་ཚོས་ཁོང་ཚོས་དེ་འདྲའི་དྷརྨ་ཝིལ་གྱི་ནང་ལ་ཡང་དེ་འདྲའི་ཁོང་ཚོས་བྲིས་ཤག་ཨ་ནི། གལ་སྲིད་ཁྱེད་རང་ཚོ་སྤུ་གུ་ཚོ་ལ་བོད་སྐད་བསླབ་དགོས་ཀྱི་ཡོད་ན། དེབ་དེ་ཚོ་མེད་ཐབས་མེད་པ་རེད། ད་ད་ལྟ་ཡང་ང་དེ་ད་ལོ་24་24་གི་རྗེས་ལ་ཡང་ད་དུང་བོད་སྐད་ལ་ཉམས་ཞིབ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི། ད་དུང་དེབ་འདི་མཐུག་ཏུ་མཐུག་ཏུ་མཐུག་ཏུ་འགྲོ་གི་རེད། ཨ་ནི་མཐའ་མ་ལ་ཕལ་ཆེར་འཛམ་བུ་གླིང་གི་the biggest grammar book in the world དེ་འདྲ་ཡང་ཆགས་སྲིད་ཀྱི་རེད། ག་རེ་ཟ། ག་རེ་ཟ། གི་ནིས་རེ་ཀོཌ་གི་ནང་ལ་ཡང་སླེབས་སྲིད་ཀྱི་རེད། ད་གི་ནིས་རེ་ཀོཌ་གི་ནང་ལ་ཡོང་ཡག་གི་ཆེད་དུ་ངས་བྲིས་ཀྱི་མེད། ད་དེ་ཁོ་ད་ལྟ་ཆད་པ་འདི་ཚོ་ཚང་མ་ངས་དེ་ག་རེ་ཆད་འདུག་གལ་ཆེན་པོ་ག་རེ་ཆད་འདུག་བརྡ་སྤྲོད་ག་རེ་ཆད་འདུག་ཚང་མ་དེ་ལྟ་ཞིབ་བྱས་བྱས། ཨ་ནི། དེའི་ནང་ལ་བྲིས་བྱས་ཨ་ནི། གསར་པ་བྲིས་ཀྱི་ཡོད་དེ། ག་རེ་ག་རེ་ཆད་འདུག་ག་རེ་གལ་ཆེན་པོ་ག་རེ་ཆད་འདུག་དེ། གལ་ཆེན་པོ་ག་རེ་ཆད་འདུག་ད་འདི་དྲན་གསོ་ང་རང་གིས་ང་རང་དྲན་གསོ་བཏང་ཡག་གི་དྲན་གསོ་བཏང་ཡག་ཙམ་རེད། ཨ་ནི་འདི་ཡང་ཡག་པོ་བྱས་ནས་འགྲེལ་བཤད་བརྒྱབ། ཨ་ནི་དཔེ་མཚོན་མང་པོ་ཅིག་བྲིས་དགོས་ཀྱི་ཡོད་རེད་པ། དཔེ་མཚོན་འདི་འདྲ་མེད་ན་ཡང་བེད་སྤྱོད་བྱེད་སྟངས་ཤེས་ཀྱི་མ་རེད་པ། བྱས་ཙང་ད་དེ་རིང་འདི་འདྲ་བྱས་བྱས་ཨ་ནི་བོད་སྐད་ཀྱི་ཐོག་ལ། ཞུས་པ་ཡིན། ཡིན་གཅིག་མིན་གཅིག་སྦྱང་གནང་དགོས་ཀྱི་ཡོད་རེད། ཞབས་བྲོ་འཁྲབ། གཞས་བཏང་། བོད་ཡིག་ཀློག་དེ་ཚོ་ལས་སླ་པོ་ཞེ་དྲག་རེད། ཧྥ་རན་སི་གི་སྐྱེ་དམན་གཅིག་གིས་ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། འདི་ཁོ་སྲོལ་རྒྱུན་གྱི་བསླབ་སྟངས་འདི་བསླབ་པ་ཡིན་ན་ཁོ་དུས་ཚོད་ཞེ་དྲག་འགོར་གྱི་རེད། ཁོ་བསླབ་སྟངས་གསར་པ་གཅིག་གི་ཐོག་ནས་བསླབ་པ་ཡིན་ན། ཆུ་ཚོད་13་ལ་མ་ཤེས་ན་ཡང་ཟླ་བ་གཅིག་གི་ནང་ལ་100%བོད་ཡིག་ཀློག་ཐུབ་ཀྱི་རེད། ཞབས་བྲོ་སྦྱང་དགོས་བྱུང་ན་ཟླ་བ་གཅིག་སྦྱངས་ན་ཕལ་ཆེར་ཤེས་ཀྱི་རེད། གཞས་བཏང་དགོས་བྱུང་ན་ཡང་ཤེས་ཀྱི་རེད། བོད་སྐད་སྦྱང་ཡག་དུས་ཚོད་རིང་པོ་ཞེ་དྲག་འགོར་གྱི་རེད། བྱས་ཙང་ཁྱེད་རང་ཚོའི་གཟིམ་ཁང་ལ་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ནས་བོད་སྐད་སྐྱོན་ཡག་འགོ་བཙུགས་གནང་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་རེད། ལས་སླ་ཤོས། བོད་སྐད་བསླབ་ཡག་ལས་སླ་ཤོས་འདི་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་གཟིམ་ཁང་ལ་བོད་སྐད་སྐྱོན་དགོས་ཀྱི་ཡོད་རེད། འདིར་ད་བོད་སྐད་སྦྱང་སྟངས་ཀྱི་སྐོར་དང་ཨ་ནི་སྤྱི་ཚོགས་སྐོར་ལ་ད་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ཨ་ནི་ངས་དེ་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཁྱེད་རང་ཚོས་གསན་གཟིགས་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་།